ང་ཡིས་བརྗོད་ན། རང་ལུས་མེ་སྲེག་དང་འབྲེལ་བའི་ལོ་རྒྱུས་ཡིག་ཆ་དེབ་ཕྲེང་གསུམ་པ་ཤོག་གྲངས་349ནས། དམིགས་བསལ་སྐུ་ཚབ་རྒྱ་རི་བློ་གྲོས་རྒྱལ་མཚན་མཆོག་གིས་ཨ་རིའི་ཕྱི་འབྲེལ་ལས་དོན་ཚོགས་ཆུང་ལ་གསུང་འཕྲིན་ཞིག་ཕུལ་བ། ཕྱི་ལོ་2012ཟླ་བཞི་པའི་ཚེས་22ཉིན་ཨ་རིར་རྟེན་གཞི་བྱས་པའི་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་དམིགས་བསལ་སྐུ་ཚབ་བཀའ་ཟུར་རྒྱ་རི་བློ་གྲོས་རྒྱལ་མཚན་མཆོག་གིས་ཝ་ཤིང་ཏོན་དུ་ཨ་རིའི་ཕྱི་འབྲེལ་ལས་དོན་ཚོགས་ཆུང་ལ་གསུང་འཕྲིན་ཞིག་ཕུལ་བའི་ནང་འཁོད་དོན། རྣམ་པ་ཚོས་མཁྱེན་གསལ་ལྟར་འདས་པའི་ལོ་མང་རིང་ངས་རྒྱ་ནག་གཞུང་དང་ལྷན་གྲོས་མོལ་བྱ་རྒྱུའི་སྐུ་ཚབ་ཚོགས་ཆུང་ཞིག་འགོ་ཁྲིད་བྱས་ཡོད། འོན་ཀྱང་། ད་རེས་འདིར་ངས་གྲོས་མོལ་གྱི་བརྒྱུད་རིམ་ཐོག་ཡར་རྒྱས་ཇི་འདྲ་བྱུང་མིན་སྐོར་སྙན་སེང་ཞུ་རྒྱུ་གང་ཡང་མེད། གང་ཡིན་བརྗོད་ན། གནད་དོན་དེའི་ཐོག་གསར་པ་ཞུ་རྒྱུ་གང་ཡང་མེད། རྒྱ་ནག་འགོ་ཁྲིད་ཚོ་དང་ལྷན་གྲོས་མོལ་མཐའ་མ་དེ། ཕྱི་ལོ་2010ཟླ་དང་པོའི་ནང་པེ་ཅིན་དུ་བྱས་པ་རེད། ངའི་ངོས་ནས་ལྷག་བསམ་རྣམ་དག་གིས་འབད་བརྩོན་ཇི་ཙམ་བྱས་ཀྱང་གྲོས་མོལ་བསྐྱར་མཐུད་བྱུང་ཐུབ་མེད། དེང་སྐབས་བོད་ནང་གི་གནས་སྟངས་ཧ་ཅང་ ཛ་དྲག་ཡོད་བཞིན་པའི་སྐབས་འདིར། པེ་ཅིན་དང་རྡ་ས་གཉིས་ཀའི་ནང་འགོ་ཁྲིད་ལ་འཕོ་འགྱུར་འགྲོ་བཞིན་ཡོད། ང་རང་སྒེར་གྱི་མཐོང་ཚུལ་ཞུས་ན། རྒྱུ་མཚན་གཞན་ཞིག་གི་ཐོག་ནས་གྲོས་མོལ་བསྐྱར་གསོ་གང་མགྱོགས་ཡོང་རྒྱུའི་རེ་བ་མ་མཐོང་། འོན་ཀྱང་། ལས་དོན་དེའི་ཐོག་ངས་ལོ་ངོ་བཅུ་ཕྲག་རིང་འབད་བརྩོན་ཞུས་པར་བརྟེན། རྒྱ་བོད་མི་རིགས་གཉིས་ཀས་མོས་མཐུན་ཡོང་རྒྱུ་གཉིས་སྨན་གྱི་ཐབས་ལམ་དེ་གྲོས་མོལ་གྱི་ཐབས་ལམ་འབའ་ཞིག་ཡིན་པ་དུས་ད་ལྟའང་ང་རང་ལ་ཡིད་ཆེས་བརྟན་པོ་ཡོད། རྒྱ་ནག་གི་འགོ་ཁྲིད་ཚོས་མཁྲེགས་བཟུང་གི་བསམ་བློ་དོར་ཏེ། ཕུགས་རྒྱང་རིང་པོར་དམིགས་པའི་ཆབ་སྲིད་ཀྱི་ཆོད་སེམས་འཆང་རྒྱུ་ངར་རེ་བ་ཡོད། དམངས་གཙོའི་ལམ་ནས་འོས་འདེམས་བྱུང་བའི་བཀའ་ཁྲི་བློ་བཟང་སེང་གེ་མཆོག་གིས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ལམ་སྟོན་མཛད་པའི་དབུ་མའི་ལམ་གྱི་དགོངས་གཞི་དེ་ལ་ཆོད་སེམས་བརྟན་པོའི་ཐོག་མུ་མཐུད་འབད་བརྩོན་གནང་རྒྱུ་ཡིན་སྐོར་ཡང་ཡང་གསུངས་པར་རྗེས་སུ་ཡི་རང་ཞུ་རྒྱུ་ཡིན། འཐབ་རྩོད་ཚང་མར་མི་འདྲ་བའི་ཁྱད་ཆོས་རེ་ཡོད། བོད་མིའི་འཐབ་རྩོད་ཀྱི་ཁྱད་ཆོས་ནི། བོད་མི་རིགས་དང་། བོད་བརྒྱུད་ནང་བསྟན། དེ་བཞིན་༧གོང་ས་ཏཱ་ལའི་བླ་མ་མཆོག་དང་བོད་མིའི་དབར་བྱུང་རབས་ལོ་རྒྱུས་ཁྲོད་ཐུན་མིན་གྱི་འབྲེལ་བ་གཏིང་ཟབ་ཅིག་ཡོད་པ་ལས་བྱུང་བ་ཞིག་ཡིན། ཕྱི་ལོ་2011ལོར་༧གོང་ས་ཏཱ་ལའི་བླ་མ་མཆོག་གིས་བོད་མིའི་ཆབ་སྲིད་ཀྱི་སྐུ་དབང་ཡོངས་རྫོགས་མང་ཚོགས་ཀྱིས་འོས་འདེམས་བྱས་པའི་འགོ་ཁྲིད་ལ་རྩིས་སྤྲོད་མཛད་ཟིན་ནའང་། མགོན་པོ་གང་ཉིད་མཆོག་གི་སྐུ་ཡི་གསང་བ་གསུམ་གྱི་མཛད་འཕྲིན་གཞལ་བར་དཀའ་བའི་ཁྲོད། པཎྜི་ཏ་ནེ་རུ་མཆོག་དང་མའོ་ཙེ་ཏུང་ལ་སོགས་པའི་རྒྱལ་སྤྱིའི་མི་སྣ་གྲགས་ཅན་ཁག་དང་མཇལ་འཕྲད་མཛད་པ་དང་། ཚད་མེད་ཞི་བར་འགྱུར་བ་མེད་པའི་ཐུགས་སྨོན་དམ་བཅའ་བརྟན་པོ་འཆང་གནང་མཛད་བཞིན་པ། དེ་བཞིན་ཐ་མལ་པའི་སྣང་ངོར་སྐབས་རེ་བསམ་ཡུལ་ལས་འདས་པའི་མཛད་དཀའ་འཕྲད་པ་སོགས་སྐུ་ཡི་མྱོང་བ་ཁྱད་པར་བ་དུ་མ་ཞིག་ཡོད་པར་བརྟེན། ༸གོང་ས་ཏཱ་ལའི་བླ་མ་མཆོག་ནི་ བོད་རྒྱའི་དབར་ལོ་ངོ་60་ལྷག་གི་རིང་འཕྲད་བཞིན་པའི་དཀའ་རྙོག་སེལ་རྒྱུའི་ཐབས་ལམ་ཉག་གཅིག་ཆགས་ཡོད། ད་རིང་ངས་ཧ་ཅང་སེམས་འཚབ་བྱ་རྒྱུའི་བོད་རྒྱའི་དཀའ་རྙོག་དང་འབྲེལ་བའི་གནད་དོན་འགའ་ཞིག་སྐོར་གླེང་རྒྱུ་ཡིན། གནད་དོན་དེ་དག་ཐོག་བསམ་ཞིབ་མ་བྱས་ཚེ། བོད་རྒྱའི་དཀའ་རྙོག་སེལ་ཕྱིར་གྲོས་མོལ་བྱ་རྒྱུའི་གཞི་རྩ་དེ་བཞིན་རྩ་བརླག་ཏུ་འགྲོ་སྲིད། ང་རང་གཞོན་པའི་སྐབས་སུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེའི་སྐྱབས་འོག་ཏུ་ཞབས་ཕྱི་བསྒྲུབ་རྒྱུའི་སྐལ་བཟང་གི་གོ་སྐབས་ཐོབ་བྱུང་བ་མ་ཟད། ཉེ་ལམ་རྒྱ་ནག་འགོ་ཁྲིད་ཚོ་དང་ལྷན་བོད་རྒྱ་འབྲེལ་མོལ་སྐབས་འཕྲད་ནས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མགྲིན་ཚབ་པའི་གཙོ་འགན་གྱི་ཚབ་ཞུས་ཏེ། འགན་འཁུར་དང་ལེན་ཞུ་རྒྱུའི་སྐལ་བཟང་གི་གོ་སྐབས་ཐོབ་བྱུང་། ཕྲན་རང་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་བཀའ་བློན་ཟུར་པ་ཞིག་དང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དམིགས་བསལ་སྐུ་ཚབ་ཅིག་ཡིན་པར་བརྟེན། འཛམ་གླིང་རྒྱལ་ཁབ་འདྲ་མིན་གྱི་དབུ་ཁྲིད་དང་། གཞུང་གི་ལས་བྱེད་མཐོ་དམའ་འདྲ་མིན་དང་ལྷན། སེམས་ཐག་ཉེ་པོའི་ཐོག་ནས་འབྲེལ་བ་བྱུང་བ་མ་ཟད། རང་དབང་དང་དམངས་གཙོའི་ཁོར་ཡུག་ལྡན་པའི་རྒྱ་གར་ནང་འཚར་ལོངས་བྱུང་བ་དེས་ངའི་བསམ་བློར་བློ་སྐྱེད་དང་ཤུགས་རྐྱེན་གཏིང་ཟབ་ཅིག་ཐེབས་བྱུང་། ལྷག་པར་རྒྱ་གར་གྱི་ཆབ་སྲིད་པ་དང་ཤེས་ཡོན་མི་སྣ་གྲགས་ཅན་ཧ་ཅང་མང་པོ་ཞིག་ངོ་ཤེས་ཐོག་འགྲོགས་འདྲིས་ཙམ་མིན་པར་དངོས་སུ་ལས་དོན་མང་པོའི་ཐོག་མཉམ་ལས་བྱ་རྒྱུའི་གོ་སྐབས་ཀྱང་ཐོབ་བྱུང་། འདི་ག་ཨ་རི་ནང་དུ་མཚོན་ན། ཕྲན་ནས་འགན་འཁུར་ཆེན་པོའི་ཐོག་ནས་ཧ་ལམ་ལོ་25་རིང་བོད་དོན་འཐབ་རྩོད་བྱེད་བཞིན་པའི་སྐབས་སུའང་། མཁས་དབང་དང་གཞུང་འཛིན་མི་སྣ་ཙམ་མ་ཟད། ཨེ་ཤེ་ཡ་དང་ལྷག་པར་རྒྱ་ནག་གི་ཆབ་སྲིད་དང་ཐད་ཀར་འབྲེལ་མོལ་གྱིས། ཨ་རིའི་གལ་ཆེའི་མི་སྣ་མང་པོ་ཞིག་དང་ངོ་ཤེས་ཆགས་ཡོད། དེའི་ཁྲོད་ཨ་རིའི་གཞུང་ཚབ་ཟུར་པ་སྐུ་ཞབས་རི་ཅཱརཌ་ཧོ་ལི་བྷརག་མཆོག་གིས་གཙོས་མང་པོ་ཞིག་གིས་ཕྲན་ལ་ཧ་ཅང་སེམས་ཐག་ཉེ་པོའི་གྲོགས་སྒྲིག་ཐོག་ལམ་སྟོན་ཡང་གནང་བྱུང་བ་དེས་ཧ་ཅང་ཕན་ཐོགས་ཆེན་པོ་བྱུང་། ཕྲན་ནས་ལོ་ངོ་30་རིང་གུང་ཁྲན་ཆབ་སྲིད་ཅུས་ཀྱི་ཚོགས་མི་གཙོ་བོར་གྱུར་པའི་རྒྱ་ནག་འགོ་ཁྲིད་ཚོ་དང་ལྷན་འབྲེལ་འདྲིས་བྱས་པ་དེས་ཀྱང་ཁོང་ཚོའི་བསམ་ཚུལ་དང་རེ་དོགས་ཇི་འདྲ་ཡོད་མེད་དངོས་ར་འཕྲོད་ཐུབ་པ་བྱུང་། ཉམས་མྱོང་དེ་དག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེའི་བཀའ་དྲིན་ལས་བྱུང་བ་ཞིག་ཡིན་པ་དང་། ཉམས་མྱོང་དེ་དག་ལ་བརྟེན་ཕྲན་ནས་༸གོང་ས་མཆོག་དང་བོད་མིའི་འཐབ་རྩོད་ཐོག་ཞབས་ཕྱི་བསྒྲུབ་རྒྱུར་ཕན་ཐོགས་ཆེན་པོ་བྱུང་བར་ངོས་འཛིན་ཞུ་འདོད་བྱུང་། ཕྲན་གྱི་རེ་བ། ད་རེས་ངས་གང་བརྗོད་པའི་བསམ་ཚུལ་དེ་དག་ནང་ཚགས་ཀྱི་ཐོག་ནས་གོ་བ་ལེན་རྒྱུ་དང་། ཕྲན་རང་བོད་མི་ལས་བྱེད་རྒན་གྲས་ཤིག་ཡིན་པའི་ངོས་ནས་ལོ་རྒྱུས་རང་བཞིན་ལྡན་པའི་དུས་སྐབས་དངོས་སུ་ཉམས་མྱོང་བྱུང་བར་བརྟེན། གཅིག་བྱས་ན། ད་ལོའི་བོད་མིའི་ཆབ་སྲིད་ཀྱི་ཁ་ཕྱོགས་སྒྱུར་མཁན་ཚོ་ལས། བོད་མིའི་སྒྲིག་འཛུགས་སྐོར་མཐོང་ཐོས་ཀྱི་ཉམས་མྱོང་ཕྲན་བུ་མང་བ་ཡོད། རྒྱ་བོད་མི་རིགས་གཉིས་ཀྱི་བྱུང་རབས་ལོ་རྒྱུས་ཀྱི་འབྲེལ་བ་དེ་དག་ཧ་ཅང་རྙོག་འཛིང་ཅན་ཞིག་ཡིན། ད་ དེར་བརྟེན་འབྲེལ་བ་དེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཟེར་བའི་སྲིད་བྱུས་གསར་བ་དང་སྦྱར་ནས་ཕྱོགས་བསྡོམས་རྒྱག་ཐབས་མེད། གལ་ཏེ་དེ་ལྟར་བྱས་ཚེ་དོན་དངོས་ཇི་འདྲ་ཡིན་མིན་ལ་མ་ལྟོས་པར། མཐོང་ཕྱོགས་ལ་བྱུང་རབས་ལོ་རྒྱུས་སྐོར་སློབ་སྦྱོང་འདང་ངེས་ཤིག་བྱས་མེད་པའི་རྣམ་འགྱུར་དུ་འགྲོ་སྲིད། པེ་ཅིན་དུ་ཡོད་པའི་ང་ཚོའི་ཆོས་གྲོགས་ཚོ་དེང་སྐབས་རྒྱལ་སྤྱིའི་ཆབ་སྲིད་འགོ་ཁྲིད་ཚོར་བོད་དེ་རྒྱ་ནག་དང་ཁ་བྲལ་ཐབས་མེད་པའི་ཆ་ཤས་ཤིག་ཡིན་པ་དང་། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་དང་འབྲེལ་བ་བྱ་རྒྱུ་ཆ་རྐྱེན་དུ་བོད་ཀྱི་འཐབ་རྩོད་དེར་རྒྱབ་སྐྱོར་བྱས་ཚེ། རྒྱ་ནག་གཅིག་གི་སྲིད་བྱུས་དང་འགལ་གྱི་ཡོད་པའི་ལམ་སྟོན་ནོར་བ་དེ་འདོད་བཞིན་ཡོད། སྲིད་བྱུས་དེ་བོད་ཐོག་སྦྱར་བ་དེ་ནོར་འཁྲུལ་རེད། ད་ལྟའི་རྒྱ་བོད་ཀྱི་འབྲེལ་བའི་རྐང་ཐུག་ས་དེ་ཕྱི་ལོ་1949། ཕྱི་ལོ་1950ནང་རྒྱ་ནག་གིས་བོད་ནང་བཙན་འཛུལ་བྱས་པ་དང་། ཕྱི་ལོ་1951ལོར་བོད་ཞི་བའི་བཅིངས་འགྲོལ་གཏོང་ཆེད་གྲོས་མཐུན་དོན་ཚན་17ཟེར་བ་བོད་མིའི་ཐོག་བཙན་དབང་གིས་བཞག་རྗེས་བྱུང་བ་ཞིག་ཡིན། སྐབས་དེར་ཨེ་ཤི་ཡ་དང་ཡུ་རོབ། ཨ་རི། དེ་བཞིན་བཙན་བྱོལ་བོད་མིའི་འགོ་ཁྲིད་སོགས་ཀྱིས་གཙོས་རྒྱལ་ཁབ་མང་པོའི་སྲིད་གཞུང་ལ་བོད་དང་འབྲེལ་བའི་ཆབ་སྲིད་ཀྱི་ལངས་ཕྱོགས་ཇི་འདྲ་བཟུང་རྒྱུ་གདམ་ཁ་རྒྱག་རྒྱུར་ཕན་གནོད་ཆེན་པོ་འབྲེལ་བའི་གནད་དོན་འགའ་ཞིག་ཞུ་འདོད་བྱུང་། ངས་ཞུ་རྒྱུའི་གནད་དོན་ཧ་ཅང་གལ་ཆེན་པོ་གསུམ་ཡོད་པ་རྣམས་ནི། དང་པོ། རྒྱལ་སྤྱིའི་སྤྱི་ཚོགས་ཀྱིས་བོད་ཀྱི་གནད་དོན་ཐོག་རྣམ་འགྱུར་སྟོན་ཕྱོགས། གཉིས་པ། རྒྱ་ནག་གཞུང་གིས་བོད་མིའི་རང་སྐྱོང་གི་གནས་བབ་ཐོག་ཆབ་སྲིད་ཀྱི་ལངས་ཕྱོགས། གསུམ་པ། ད་ལྟའི་བོད་ནང་གི་ཛ་དྲག་གི་གནས་སྟངས་བཅས་ཡིན། ཐོག་མར་ཕྲན་ནས་གོང་དུ་བརྗོད་ཟིན་པ་ལྟར། རྒྱལ་ཁབ་འགའ་རེར་འཁྲུལ་སྣང་དབང་གིས་བོད་ཐོག་གུ་ཡངས་དང་ཚད་ལྡན་གྱི་སྲིད་བྱུས་འཛིན་རྒྱུར་དཀའ་ངལ་འཕྲད་དེ་ཅི་བྱ་གཏོལ་མེད་དུ་འགྱུར་བཞིན་ཡོད། འཁྲུལ་སྣང་དེ་ངས་གསལ་བཤད་ཞུ་རྒྱུ་དང་། འཁྲུལ་སྣང་དེ་སྤྱིར་བཏང་ཡོངས་གྲགས་ཤིག་ཆགས་ཡོད་ཀྱང་། དེར་གོ་བ་ལེན་གྲབས་བྱེད་བཞིན་ཡོད་པ་ནི། རྒྱ་ནག་གཅིག་ཅེས་པའི་སྲིད་བྱུས་དེ་ཡིན། རྒྱ་ནག་གཞུང་གི་སྲིད་བྱུས་དེ་ཡོངས་བསྒྲགས་བྱས་པ་ནི་བོད་ཀྱི་གནད་དོན་ཐོག་རྒྱལ་སྤྱིའི་སྤྱི་ཚོགས་ནས་ཁྲིམས་མཐུན་གྱི་རྟོག་ཞིབ་དང་ཐེ་བྱུས་བྱ་རྒྱུ་སོགས་ལ་འགོག་རྐྱེན་བཟོ་ཆེད་ཡིན། ཁྱེད་ཚོས་མཁྱེན་དགོས་པ་ཞིག་ལ། རྒྱ་ནག་གཅིག་ཅེས་པའི་སྲིད་བྱུས་དེ་ཕྱི་ལོ་1970ཐམ་པ་ལོ་སྟོད་སྐབས་བཟོས་པ་ཞིག་རེད། སྲིད་བྱུས་དེ་ཨ་རི་གཞུང་གིས་རྒྱ་ནག་གཞུང་དམངས་སྤྱི་མཐུན་རྒྱལ་ཁབ་དང་འབྲེལ་བ་འགོ་འཛུགས་བྱ་རྒྱུ་ཙམ་མ་ཟད། རྒྱ་ནག་དང་འབྲེལ་བའི་ཐེ་ཝན་གྱི་གནད་དོན་ཐོག་ཨ་རིའི་ལངས་ཕྱོགས་ཇི་ཡིན་གྱི་རྣམ་པ་གསལ་སྟོན་ཆེད་བེད་སྤྱོད་བྱས་ཡོད། རྒྱ་ནག་དམར་པོའི་འགོ་ཁྲིད་ཚོས་ཨ་རིའི་སྲིད་གཞུང་ལ་ཐེ་ཝན་ཐོག་ཆབ་སྲིད་ཀྱི་ལངས་ཕྱོགས་གསལ་པོ་བཟོ་དགོས་པའི་དགོས་འདུན་བཏོན་པར། ཨ་རིའི་སྲིད་འཛིན་ཟུར་པ་སྐུ་ཞབས་རི་ཅར་ཌི་ནི་སོན་མཆོག་དང་། ཨ་རིའི་རྒྱལ་ཡོངས་བདེ་འཇགས་ལས་རོགས་སྐུ་ཞབས་ཧེ་རི་ཀི་སི་གར་རྣམ་གཉིས་ཀྱིས་རྒྱ་ནག་གི་སྲིད་བློན་ ཀྲའོ་ཝེན་ལི་དང་། དམར་པོའི་སྲིད་འཛིན་མའོ་ཙེ་ཏུང་དང་ཐུག་འཕྲད་ཀྱིས་ཨ་རིའི་སྲིད་གཞུང་གིས་རྒྱ་ནག་གཉིས་ཀྱི་ལངས་ཕྱོགས་འཛིན་གྱི་མེད་སྐོར་གསལ་བཤད་གནང་ཡོད། ཕྱི་ལོ་1972་ལོར་ཤང་ཧའེ་སི་ཀྲང་ནང་དུ་ཨ་རིས་ཐབས་མཁས་ཐོག་ནས་ཐའེ་ཝན་མཚོ་གླིང་གི་ཕྱོགས་གཉིས་སུ་གནས་པའི་རྒྱ་རིགས་ཚང་མས་རྒྱ་ནག་གཅིག་ལས་མེད་པ་དང་། ཐའེ་ཝན་དེ་བཞིན་རྒྱ་ནག་གི་ཆ་ཤས་སུ་ངོས་འཛིན་བྱས་པའི་ལངས་ཕྱོགས་དེར་ཨ་རིས་དགག་བྱ་གང་ཡང་ཞུ་རྒྱུ་མིན་ཞེས་འཁོད་ཡོད། རྒྱ་ནག་གཅིག་ཅེས་པའི་ཆབ་སྲིད་ཀྱི་ལངས་ཕྱོགས་འཛིན་པར་བརྟེན། ཕྱི་ལོ་1979་ཟླ་དང་པོའི་ཚེས་1་ཉིན་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་དང་ཨ་རིའི་དབར་ཚོང་འབྲེལ་གསལ་བསྒྲགས་ཐོག་ནས་གཞུང་འབྲེལ་གྱི་འབྲེལ་ལམ་འཛུགས་ཐུབ་པ་མ་ཟད། ལོ་དེར་ཨ་རིའི་གྲོས་ཚོགས་སུ་ཐའེ་ཝན་དང་འབྲེལ་ལམ་བྱ་རྒྱུའི་གྲོས་ཆོད་ཀྱང་བཞག་ཐུབ་པ་བྱུང་ཡོད། ཕྱི་ལོ་1979་ལོའི་གྲོས་མཐུན་ནང་ཨ་རིས་རྒྱ་ནག་གི་ཁྲིམས་མཐུན་སྲིད་གཞུང་ཁོ་ན་དེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཡིན་པའི་ངོས་འཛིན་བྱས་ཡོད། རྒྱ་ནག་གཅིག་གི་ཆབ་སྲིད་ཀྱི་ལངས་ཕྱོགས་དང་མི་འགལ་བའི་ཐོག་ནས་ཐའེ་ཝན་དང་འབྲེལ་ལམ་བྱ་རྒྱུའི་གྲོས་ཆོད་བཞག་པ་བརྒྱུད། ཐའེ་ཝན་གྱི་ད་ལྟའི་གནས་བབ་སྲུང་སྐྱོབ་བྱ་རྒྱུ་ཡིན་པར་འཁོད་ཡོད། ཨ་རིའི་སྲིད་གཞུང་རིམ་པས་རྒྱ་ནག་གཅིག་གི་ཆབ་སྲིད་ཀྱི་ལངས་ཕྱོགས་འཛིན་བཞིན་ཡོད་པ་བསྐྱར་ནན་ལན་མང་བྱས་ཡོད་པ་མ་ཟད། སྐབས་རེ་གོང་བརྗོད་ཨ་རིའི་ཚོང་འབྲེལ་གསལ་བསྒྲགས་དེ་ལུང་འདྲེན་བྱས་པ་དང་། ཡང་ན་ཐའེ་ཝན་གྱི་གནས་བབ་ཐོག་འགྱུར་བ་མེད་པའི་ལངས་ཕྱོགས་སོགས་ཀྱང་ལུང་འདྲེན་བྱས་ཡོད། རྒྱ་ནག་གཅིག་ཅེས་པའི་ཆབ་སྲིད་དེ་བཞིན་ཨ་རྒྱ་དང་ཨ་རི་ཐའེ་ཝན་དབར་གྱི་འབྲེལ་ལམ་ལ་དམིགས་ཏེ་གཏན་འབེབས་བྱས་པ་ཞིག་ཡིན་ན་ཡང་། པེ་ཅིན་སྲིད་གཞུང་གིས་རྒྱལ་ཁབ་སུ་འདྲ་ཞིག་དང་གཞུང་འབྲེལ་གསར་འཛུགས་བྱེད་པའམ། ཡང་ན་འབྲེལ་ལམ་རྒྱུན་སྲིང་བྱེད་སྐབས། རྒྱ་ནག་གཅིག་གི་སྲིད་བྱུས་དེར་ངོས་ལེན་བྱེད་དགོས་པའི་དགོས་འདུན་ཤུགས་ཆེ་བཏོན་བཞིན་ཡོད། གླེང་སློང་འདི་བོད་དང་འབྲེལ་བ་གང་ཡོད། རྒྱ་བོད་འབྲེལ་ལམ་གྱི་གཞི་རྩ་འཛིན་ས་གཟིགས་དགོས་ན། གོང་བརྗོད་གྲོས་མཐུན་དོན་ཚན་17་ལས། ཕྱི་ལོ་1972་ལོར་བཞག་པའི་ཤིན་ཧྭའི་ཨ་རྒྱའི་ཚོང་འབྲེལ་གསལ་བསྒྲགས་དེ་མིན། ངས་རྒྱ་ནག་གཅིག་གི་ཆབ་སྲིད་ལངས་ཕྱོགས་དེ་བོད་དང་འབྲེལ་བ་ཆགས་ཀྱི་མེད་པའི་སྐོར་ཞུ་འདོད་བྱུང་། ང་ཚོས་རྒྱ་ནག་གི་སྲིད་གཞུང་མཚོན་གྱི་ཡོད། དེས་བོད་མི་སྲིད་གཞུང་སུས་ཀྱང་ནམ་ཡང་བརྗོད་མྱོང་མེད་པར་བརྟེན། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱིས་བཏོན་པའི་རྒྱ་ནག་གཅིག་གི་ཆབ་སྲིད་ལངས་ཕྱོགས་དང་། ཐའེ་ཝན་དེ་བཞིན་རྒྱ་ནག་དང་ཁ་བྲལ་ཐབས་མེད་པའི་ཆ་ཤས་ཤིག་ཡིན་པའི་སྐོར་དེ་བོད་དང་འབྲེལ་བ་གང་ཡང་ཆགས་ཀྱི་མེད། རང་བཙན་གྱི་ལོ་རྒྱུས་ཡོད་པའི་བོད་ཀྱི་བྱུང་རབས་ཐོག་ང་ཚོ་དང་རྒྱ་ནག་དབུ་ཁྲིད་དབར་བསམ་ཚུལ་མི་མཐུན་པ་ཡོད་ཀྱང་། ཁྱེད་རྣམ་པས་གསལ་པོ་མཁྱེན་གསལ་ལྟར། བོད་ཀྱི་སྐྱབས་མགོན་ཏཱ་ལའི་བླ་མ་མཆོག་གིས་ཐུགས་རྗེ་ཆེ་གནང་དང་བཀའ་སློབ་བཅས་ཚང་མའི་ནང་བོད་ཀྱི་གནད་དོན་སེལ་ཆེད། ད་ཡོད་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་བདག་དབང་དང་། རྒྱ་ནག་གོང་བུ་གཅིག་སྒྲིལ་ལ་བརྩི་སྲུང་བྱེད་དགོས་པ་གསལ་ཡོད། ཐབས་ལམ་དེ་ལག་བསྟར་ཡོང་ཆེད། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་རྩ་ཁྲིམས་ཀྱི་སྒྲོམ་གཞིའི་འོག་བོད་མི་ཚོར་མིང་དོན་མཚུངས་པའི་རང་སྐྱོང་གི་གནས་བབ་ཚད་ལྡན་ཞིག་སྤྲོད་དགོས་པའི་དགོས་འདུན་འདོན་བཞིན་ཡོད་པ་ལས། རང་བཙན་རྩོད་ཀྱི་མེད་ཅེས་སོགས་འཁོད་ཡོད། གསུང་འཕྲིན་ངོ་མ་དབྱིན་ཡིག་ནང་ཡོད་པ་ནས་ཕབ་སྒྱུར་ཞུས་པས། དེར་རྩ་འཛིན་ཡོང་བ་ཞུ། ཡོང་ཁུངས་བོད་མིའི་སྒྲིག་འཛུགས་ཀྱི་གཞུང་འབྲེལ་དྲ་བ། འདྲ་པར་གྱི་ཡོང་ཁུངས། Tibet Theology Chun Tibet Tibet Chronology ཞེ་ས་དྲ་བ་ཡིན། རང་ལུས་མེ་སྲེག་དང་འབྲེལ་ལོ་རྒྱུས་དང་དེབ་ཕྲེང་གསུམ་པ་ཤོག་གྲངས་353ནས། སྲིད་བློན་ཝུན་ཅན་པའོ་ཡིས་ནག་ཉེས་ངོས་ལེན་བྱས་པ། དང་པར་ཕྱི་ལོ་2012ཟླ་4པའི་ཚེས་23། རྩོམ་པ་པོ་ས་འོད། ཕྱི་ལོ་1949ལོར་མར་ལུགས་པས་རྒྱ་ནག་དང་རིམ་གྱིས་བོད་སོག་ཡུ་གུར་བཅས་ལ་དབང་བསྒྱུར་པ་ནས། མི་ལོ་10ཡི་ནང་ལོག་སྤྱོད་པར་སྙད་བཏགས་པའི་གོ་མིན་ཏང་དང་བོད་ཀྱི་སྲིད་འབྱོར་རིག་གསུམ་གྱི་འགྲོ་ལུགས་བཅས་རྩ་མེད་གཙང་དག་བྱས། དེ་ནི། གཅིག་གྱུར་གཅིག་སྡུད་རིང་ལུགས་པའི་མཚོན་རྟགས་སུ་གསལ་ཅིང་། ཕྱོགས་གཞན་ཞིག་ནས་འཛམ་གླིང་སྤྱིའི་འགྲོ་ལུགས་ལྟར། བློ་འགུག་གོ་སྐོན་སོགས་ཞི་བའི་ཐབས་ལམ་མི་སྤྱོད་པར། དམར་ལུགས་ལས་ཐ་དད་པའི་ལྟ་ཚུལ་འཛིན་མཁན་རྣམས་དམར་གསོད་དང་བཙོན་འཇུག་གི་ལམ་ནས་མེད་པར་བཟོས་པའི་དྲག་སྤྱོད་པའི་རྨང་གཞི་སྟེང་། ཕྱི་ལོ་1962ལོ་ནས་གུང་ཁྲན་དམར་གཞུང་གཏིང་བཙུགས་པ་དང་ཆབས་ཅིག་མའོ་སོགས་ཀྱི་ནང་ཁུལ་དབང་ཆའི་འཐབ་རྩོད་བརྒྱུད་རྒྱུན་མུར་བྱས་པ་ལས། བོད་རྒྱ་སོག་གུར་མི་མང་ས་ཡ་མང་པོས་རང་སྲོག་ཤོར་དགོས་བྱུང་། དོན་དངོས་ལོ་རྒྱུས་ཀྱི་ནག་ཉེས་འདི་ལྟར་བསགས་པའི་དམར་ལུགས་པའི་བྱེད་བབ་འདི་ནི། ཀྲའོ་ཙི་ཡང་དང་གཞུང་ཞབས་ཝུན་ཅ་ལ་མཚོན་ན། འགྲོ་མི་གྲངས་མེད་ཀྱི་ཚེ་སྲོག་འཕྲོག་མཁན་གྱི་རྗེས་སྐྱོང་བྱེད་རྒྱུར་བློ་འཚབ་སྐྱེས་སུ་བཅུག་ཡོད། བློ་འཚབ་སྐྱེས་བཅུག་ཡོད་སྲིད། ཕྱི་ལོ་1980ཐམ་པ་ལོ་ནས་མི་རིགས་ཆེན་པོ་བཞིས་རང་རང་གི་སྲོལ་རྒྱུན་རིག་གཞུང་ཆོས་དང་བཅས་པར་སྤྱོད་ཆོག་པའི་སྒོ་མོ་འབྱེད་ནའང་ཆབ་སྲིད་ཀྱི་དམ་དྲག་སྔར་བཞིན་དུ་བྱས། ལོ་རབས་80འི་ནང་རྒྱ་ནག་གུང་ཁྲན་གྱིས་རང་གི་བྱས་ཉེས་ངོས་ལེན་བྱེད་སྐོར་གྱིས་མི་མང་ལ་བོད་པ་གྱོན་པའི་སྤྱང་ཀིའི་རྣམ་འགྱུར་བསྟན་ནས་མི་མང་གི་བསམ་བློ་ཅུང་ཟད་བདེ་འབབ་མོས་ཏེ། སྤྱང་ཀི་ནི་དུས་ནམ་ཡང་ཤ་ལ་དགའ་ཞིང་ཁྲག་ལ་རྔམ་པའི་འཚོ་གནས་ལ་བརྟེན་པར་གསུངས། ཤེས་མདོག་ཙམ་གྱིས་དེ་ཙམ་ཁྱད་པར་འགྲོ་མི་སྲིད་པ་ཡིན། དེའི་ཕྱིར། རྒྱ་བོད་མི་མང་གིས་ཡིད་ཆེས་རྩ་བ་ནས་བྱེད་ཕོད་ཀྱི་མེད་པ་རེད། སྐུ་ཞབས་ཝུན་ལགས་ཀྱང་ འབྲོག་མོ་གྲངས་མེད་ཀྱི་ནང་དུ་ཐེ་བའི་རང་དང་མ་ལུས་པའི་འགོ་གཙོ་གཞན་གྱི་བྱེད་སྤྱོད་དང་། ཐག་གཅོད། དྲག་སྤྱོད། བྱ་སྤྱོད་བཅས་ཀྱིས་དུས་ནམ་ཡང་ཁོང་མི་ཆོད་པར་མ་ཟད། ཁོང་མི་ཆོད་པར་མ་ཟད། ཕྱི་སྐད་ཙམ་གྱིས་སུ་ལའང་མགོ་སྐོར་ཐེབས་སུ་འཇུག་མི་ནུས་པའི་དངོས་མཐོང་གི་ཉམས་མྱོང་མང་བས། དྲག་སྤྱོད་སྲིད་གཞུང་སྟེ། མ་ལུས་སྒེར་གཅོད་པའི་སྟེགས་བུའི་སྟེང་དུ་བསྡད་ཐེངས་རེར། ཡིད་བློ་གཡོ་འགུལ་བྱས་ཡོད། གལ་ཏེ་དེ་ལྟར་བྱུང་མེད་པ་ཡིན་ན། དམར་ཐིག་ལ་གྱེན་འདེད་ཀྱིས་དམར་ཁུག་མ་ལུས་བསྡུ་གསོག་བྱ་དགོས་པར་བརྗོད་མི་སྲིད་པས་སོ། དུས་རབས་སྔ་མའི་ལོ་རབས་40འི་ནང་། དུས་རབས་སྔ་མའི་ལོ་རབས་40འི་མཇུག་ནས་50འི་ནང་སྟེ། ཕྱི་ལོ་1959ཙམ་ལ་དམར་གཞུང་གིས་ཡོངས་ཁྱབ་སྒོས་བོད་ཤར་ཕྱོགས་ནས་བཙན་གནོན་གྱི་འགོ་བརྩམས། ཕྱི་ལོ་1959ལོར་བོད་ས་ཡོངས་རྫོགས་བཙན་གནོན་བྱས་པའི་ལོ་འདི་ཚོའི་རིང་ལ། བོད་མི་ས་ཡ་1ལྷག་ཙམ་དམར་གསོད་བཏང་། འོན་ཀྱང་། མ་ལུས་དྲག་སྤྱོད་པའི་བཅིངས་འགྲོལ་དམག་ནི་བོད་མི་མང་ལ་རོགས་སྐྱོར་བྱེད་དུ་ཡོང་བ་ཡིན་ཞེས་ཁ་སླ་གོ་ལྡོག་གི་སྐད་ཆ་བཤད་ཡོད། སྐུ་ཞབས་ཧོང་ལགས་ཀྱིས་བློ་ཕམ་དང་བཅས་ཏེ། བོད་མི་དམར་གསོད་ཀྱི་དུས་སྐབས་དེར་མྱ་ངན་དང་གདུང་སེམས་ཀྱི་སྒོ་ནས་དྲན་གསོ་བྱས་པ་སྟེ། དྲག་སྤྱོད་པའི་ལམ་ལུགས་བསྒྱུར་བཅོས་དགོས་ཞེས་པ་ལས་གོ་ནུས་པ་ཞིག་ཡིན་པས། ཁོང་གིས་མི་ལོ་60འི་རིང་གི་ཆེས་ཡར་རྒྱས་ཀྱི་གནས་སྟངས་ལ་རྩིས་ནོར་མ་ཐེབས་པར་ངོས་འཛིན་བྱས་པའི་གཏམ་བརྗོད་སྤེལ་ཡོད་ན་ཡང་། དཔྱད་བརྗོད་པ་རྣམས་ཀྱིས་ཧོང་གི་དགྱེས་གཏམ་གྱིས་རང་ཉིད་ལོ་རྒྱུས་སྟེང་གི་མི་ནག་ཅན་དུ་གྱུར་ཟིན་པ་དེ་དཀར་འདོན་ཡོང་བའི་ཆེད་དུ་ཡིན་ཞེས་བརྗོད་ཀྱི་ཡོད་ཀྱང་། དྲག་སྤྱོད་སྲིད་གཞུང་གིས་ཤིང་སྐྲུན་བྱས་པའི་ལག་དམར་ཞིག་གི་ངོས་ནས་བཤད་ན། སྐུ་ཞབས་ སྐུ་ཞབས་ཧོང་གིས་འཛམ་གླིང་རང་བཞིན་གྱི་ལག་རྩལ་དྲ་འཕྲིན་གྱི་དུས་རབས་འདིར། མི་ལོ་60འི་དྲག་སྤྱོད་ཐབས་ཇུས་ཁོ་ནར་རྒྱུན་འཁྱོངས་བྱ་མི་ནུས་པའི་གནས་སྟངས་མཐོང་སྟེ། མ་ལུས་དྲག་སྤྱོད་པའི་སྲིད་སྟེགས་སྟེང་དུ་དམར་མཆོང་གི་ལས་བྱ་དགོས་པ་ནི། མངོན་པར་མི་གསལ་བའི་ཁྲིམས་ལུགས་སུ་གཏན་འབེབས་ཟིན་པས། མི་ལོ་10འི་རིང་ལ་སྡུག་སྦྱོང་གཏོང་མཁན་དང་མྱོང་མཁན་གཉིས་ཀྱི་ཚོར་བ་མྱོང་བ་ལས་བྱ་ཐབས་ཟད་པར་བརྗོད་ཆོག་གོ། ཕྱི་ལོ་1958ལོར་དམར་གཞུང་གིས་མི་དམངས་སྤྱི་ཁང་ཆེན་མོའི་གསར་འཛུགས་ཀྱི་ཞོར་ནས་མུ་གེ་དང་ནད་ཡམས་ཀྱི་འགོ་བརྩམས་ཤིང་། མི་ལོ་3རིང་བོད་དུ་རྩྭ་ཟ་དགོས་ཐུག་པ་དང་། རྒྱ་ནག་མི་དམངས་ཤ་ཟ་དགོས་ཐུག་པའི་མུ་གེའི་ལོ་རྒྱུས་དེ་སྣང་། མུ་གེའི་ལོ་རྒྱུས་དང་མི་ཤ་ཟ་བའི་བྱེད་ཐབས་ད་དུང་ཡང་དྲག་སྤྱོད་སྲིད་གཞུང་གིས་ལག་བསྟར་བྱེད་བཞིན་མཆིས་པས། སྐུ་ཞབས་ཝུན་ཅ་པའོ་ཡིས་གཞན་གྱི་ཚེ་སྲོག་གིས་རང་ཉིད་སྲུང་སྐྱོབ་བྱེད་པའི་ལམ་ལུགས་འཛིན་དགོས་བྱུང་མོད། ཡིན་ན་ཡང་ཁོང་གིས་དགྱེས་གཏམ་གྱི་དྲག་སྤྱོད་དང་སྲིད་དབང་ འགན་འཛིན་ལམ་ལུགས་འདི་དུས་རབས་21པའི་ནང་དུ་མི་འཚམ་པར་སྟོན་ཐབས་བྱས་ཡོད། ཕྱི་ལོ་1962ལོ་ནས་རྙིང་དོར་གསར་ལེན་གྱི་རིག་གནས་གསར་བརྗེའི་ལས་འགུལ་གྱིས་བོད་ཀྱི་རྩ་ཆེའི་རིག་གཞུང་གི་ངོ་བོ་རྣམས་ཤུལ་མེད་དུ་གཏོང་བ་དང་རྐུ་འཕྲོག་གི་འགོ་བརྩམས། དུས་དེ་ཙམ་ནས་དེ་རིང་བར་བོད་མི་ས་ཡ་1ལྷག་བཅས་ཁྱོན་བསྡོམས་ས་ཡ་3ཡས་མས་ཙམ་གྱིས་རང་སྲོག་འཕྲོག་དེར་བརྟེན། ཧི་ཏི་ལི་དང་མའོ་ཙེ་ཏུང་གཉིས་ཀྱིས་འཛམ་གླིང་ལོ་རྒྱུས་ཐོག་དྲག་སྤྱོད་དང་མི་མང་དམར་གསོད་བྱེད་མཁན་གྱི་སྡིག་ཅན་དེ་ཡིན་པར་ངོས་འཛིན་བྱེད་ཀྱི་ཡོད་པ་མ་ཟད། སྤྱང་ཀི་ལྟ་བུའི་མའོ་ཙེ་ཏུང་ཡིས་རྒྱ་བོད་ཀྱི་གནའ་བོའི་ཤུལ་བཞག་རིག་གནས་ཡོད་ཚད་རྩ་མེད་བཏང་སྟེ་རིག་གནས་གསར་པར་བརྗེ་བ་སྟེ། རྒྱ་བོད་མི་མང་ལ་ཕན་ནུས་དང་། རྒྱ་བོད་མི་མང་ལ་ཕའི་བུ་དང་བུ་མོའི་ཕའི་བུ་དང་བུ་མོ་གསོད་རྡུང་བཅར་སེམས་བྱེད་པར་བསྐུལ་བ་དང་། བུས་རང་གི་ཕ་མ་གཉིས། ཕ་མ་གཉེན་ཉེ་ལ་དེ་ལྟར་འཐབ་རྩོད་བྱེད་དགོས་པའི་བཙན་དབང་བཏང་སྟེ། ཡ་ང་ཞིང་སྐྱི་གཡའ་བའི་དམྱལ་བ་མངོན་སུམ་བཞིན་དུ་གྱུར། འདི་ནི་གུང་ཁྲན་ཏང་གིས་རྙིང་པ་གཏོར་ནས་གསར་བ་བསྐྲུན་པའི་རིག་གནས་ངོ་མ་དེ་ཡིན། སྐུ་ཞབས་ཝུན་ཅན་པའོ་ཡིས། གལ་ཏེ་མི་ལོ་60རིང་དྲག་སྤྱོད་ཀྱི་བྱེད་ཐབས་